དངོས་གནས་དྲང་སྲོང་འཇམ་པ་ཁ་ཡག་ལྟ་བུའི་སྐད་ཆ་མ་ཡིན་པ་ཅན་གྱི་གཅིག་སེམས་ཀྱི་བསམ་པའི་གི་ཐོག་ནས་ལྟ་བའི་ཐོག་ནས་གདེང་ཚོད་དང་ལྡན་པ་དེ་ཡིད་ཆེས་དང་ལྡན་པའི་ལྟ་བ་དེ་འདྲའི་ཅིག་སྐྱོང་། ལྟ་བ་དེ་འདྲའི་ཅན་གྱི་གི་དེ་ན་བྱང་ཆུབ་སེམས་དཔའི་ལྟ་བ་ཟེར་རྒྱུ་ཅིག་བྱང་ཆུབ་སེམས་ཀྱི་ལྟ་བ་ཟེར་རྒྱུ་ཅིག་དེ་ཡིན་ཏེ། དེ་འདྲའི་ཡིད་ཆེས་ཀྱི་གདེང་ཚོད་དེ་གི་དེ་ནི་རང་གི་སེམས་དེ་ཡོངས་སུ་སྨིན་པའམ་ལྟ་བའི་གི་སྲོག་ཡོངས་སུ་འཕྲོག་སོང་། བླ་མ་མི་ཕམ་ཚང་གསུངས་པ་ནང་གི་སེམས་ལྟ་བའི་གི་སྲོག་ཡོངས་སུ་འཕྲོག་ཐུབ་མཁན་ཅན་གྱི་དེ་འདྲའི་བྱུང་ཐུབ་སོང་ན། དེའི་མཐུ་དང་ནུས་པ་དེ་ལ་བརྟེན་ནས་དེ་ནི་རང་གི་ལུས་དང་ངག་གཉིས་ཀྱི་སྤྱོད་པ་ཐམས་ཅད་དང་རིམ་པ་བཞིན་དུ་ལྟ་བའི་གི་སྲོག་གི་རྗེས་སུ་འཕྲོག་ཐུབ་པ་དང་སྣ་ཡོངས་སུ་འདྲེན་ཐུབ་པ་ཅན་གྱི་འོ་དེ་འདྲའི་བྱུང་རྒྱུ་ཡོད་པ་ཅིག་དེ་འདྲའི་རེད་བསམ་ནས། བདག་གི་བདེ་བ་དང་དགེ་བའི་གི་འབྲས་བུ་ཐམས་ཅད་དེ་ནི་ད་ལྟ་གི་ཡུལ་གྱུར་པའི་གི་སེམས་ཅན་གཞན་ལ་རྫོགས་པར་ཤོག་ཅིག་སྙམ་པ་ལྟ་བུ་ཞེ་ཐག་པ་ནས་ནི་བསམ་ཞིང་དངོས་སུ་ཡང་དེ་ལྟར་དུ་ཉམས་སུ་ལེན་ཨེ་ཐུབ་མི་ཐུབ་ལྟ། གང་ཐུབ་ཐུབ་དེ་བླང་། འོ་དེ་འདྲའི་བྱེད་དགོས་ཀྱི་རེད་དོ། དེ་ནི་རིམ་པ་བཞིན་དུ་བྱང་ཆུབ་སེམས་དཔའི་གི་རྟོགས་པ་དང་ལྟ་བ་རང་རྒྱུད་ལ་སྐྱེ་འོང་རྒྱུ་ཡོད་པ་ཅིག་དེ་འདྲའི་རེད། ཨེ་ཤེས་མི་ཤེས་དེ་ནི་སེམས་ནང་དུ་མ་ལངས་ན། འོ་ཆོས་རྗེ་ས་པཎྜི་ཏ་གིས་གསུངས་པ་ནང་བཞིན་ཅན་གྱི་ཅིག་མཁས་པ་སློབ་པའི་དུས་ན་འདུག་བདེ་བ་བདེ་བས་མཁས་མི་སྲིད་གསུངས་པ་ནང་བཞིན་ཅན་གྱི་ལོ་རང་བརྒྱ་ཕྲག་སྟོང་ཕྲག་ལ་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་ཤེས་པ་རྣམས་ཤེས་གྱུར་ཅིག་ཟེར་གྱི་ནི་ཅི་ནི་ཁ་ནང་ལ་གདོང་བོད་བསྡད་པ་སྐྱིད་པོ་ཅིག་གིས་ཨེ་བྱུང་མི་བྱུང་ལྟ་མི་དགོས། བྱང་ཆུབ་སྤྱོད་པའི་རྒྱུ་སྒྲུབ་མི་དགོས། རྐྱེན་ལ་རྩོལ་མི་དགོས། འབད་པས་སྒྲུབ་མི་དགོས་པ་ཅན་གྱི་ཤེས་འོང་རྒྱུ་མེད་པ་དེ་ལོ་ན་སྟོང་ཕྲག་ཁྱོད་ཚེ་འཚོ་བ་འཚོ་ཐུབ་མཁན་ཅིག་གི་ཡིན་ནའང་ཤེས་རྒྱུ་གོ་སྐབས་དེ་ཉི་མ་སྐྱེ་བོ་མི་འབྱུང་པ་དེ་བརྒྱ་ཆ་100་དེ་འདྲའི་རེད། དེ་ལྟ་བུ་ཨེ་ཤེས་མི་ཤེས་ལྟ་དགོས་བསམ་ན་སེམས་དང་ཆོས་གཉིས་བསྲེ་སྦྱོར་བྱས་ནས་སེམས་ཆོས་ཐོག་ལ་ཕར་གཏོང་། ཆོས་སེམས་ཐོག་ལ་ཚུར་ལེན་ནས་དེ་གཉིས་ཀྱི་གཅིག་ཆོས་འོག་མ་ནང་གི་གཅིག་སྤྲད་རྒྱུ་འདྲ་པོ་ཅན་གྱི་གལ་ཆེ་ཤོས་དེ་རེད་གསུངས་རེད། དཔེར་ན། ཇོ་བོ་བླ་མ་བྱམས་པའི་གི་རྣལ་འབྱོར་པ་ཟེར་མཁན་ལྟ་བུ་དེ་གི་ལོ་རྒྱུས་ལྟ་བུ་དང་གཅིག་དྷརྨ་རཀྵི་ཏ་ཟེར་མཁན་དེ་སོགས་ཐམས་ཅད་ཤེས་རབ་ཀྱི་ལོ་རྒྱུས་དང་གཉིས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་ཚེ་རབས་སྔ་མ་སྐྱེ་བ་སྔ་མ་ནས་སངས་མ་རྒྱས་པའི་སྔ་རོལ་ན་རྒྱལ་པོ་པདྨ་ཅན་གྱི་སྐུ་སྐྱེ་བ་ཡིན་པ་དང་སྐུ་སྐྱེ་བཞེས་པ་ལྟ་བུ་གི་ལོ་རྒྱུས་ལྟ་བུ་དང་། དེ་ནས་རུས་སྦལ་དང་སྟོན་པ་བཅོམ་ལྡན་འདས་དེ་སྐུ་སྐྱེ་སྔ་མ་རྣམས་སུ་མ་དག་པའི་སྐྱེ་བ་བཞེས་ནས་ཕེབས་བསྡད་པའི་སྐབས་སུ་རུས་སྦལ་གཅིག་གི་སྐྱེ་བ་ལེན་པའི་སྐབས་ལྟ་བུ་ཅིག་དེ་འདྲའི་ཅིག་ནས་བཤད། དེ་ནང་གི་ཅིག་འདི་སྟོན་པ་བཅོམ་ལྡན་འདས་སངས་མ་རྒྱས་པའི་སྔ་རོལ་སྐྱེས་རབས་གང་ཅིག་གི་གང་ཞིག་གི་སྐབས་ན་རྒྱལ་པོ་གཙུག་ན་ནོར་བུ་ཅན་དུ་སྐྱེ་བ་བཞེས་པའི་གི་དུས་སྐབས་ལ་སོགས་དུས་ལ་སོགས་པ་ལྟར་དུ་དེ་ནི་བཤད་དགོས་ཀྱི་རེད་གསུངས་རེད། ད་འདི་ནས་ཕར་ལོ་རྒྱུས་མང་པོ་མདོ་བསྟན་གྱི་འདུག་དེ་ནི་བླ་མ་བྱམས་པ་ཟེར་མི་ཅན་གྱི་ད་སྔ་མའི་གི་ལོ་རྒྱུས་ནང་ག་འདྲས་བྱུང་བ་རེད། དྷརྨ་རཀྵི་ཏ་གི་ལོ་རྒྱུས་ག་འདྲས་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་སྦལ་པ་གི་སྐྱེ་བ་བཞེས་པ་ག་འདྲས་རེད། རྒྱལ་པོ་པདྨ་ཅན་གྱི་སྐྱེ་བ་བཞེས་སྟངས་ག་འདྲས་རེད། རྒྱལ་པོ་གཙུག་ན་ནོར་བུ་ཅན་གྱི་སྐྱེ་བ་བཞེས་སྟངས་ག་འདྲས་རེད་ཟེར་ནས། འོ་ད་དེ་ནས་མར་ལ་ལོ་རྒྱུས་མང་པོ་ཞེ་དྲག་སླེབས་ཀྱི་འདུག་དེའི་ནང་ནས་ཀྱང་ད་དང་པོ་ཇོ་བོ་བླ་མ་བྱམས་པ་ཟེར་མཁན་དེ་ག་འདྲས་ཅིག་གིས་བྱས་པ་རེད་ཟེར་ན། དེའི་ལོ་རྒྱུས་ཀྱི་རྣམ་ཐར་ལ་འདི་ནས་མར་ལ་གསུང་གི་འདུག་བླ་མ་བྱམས་པའི་གི་རྣལ་འབྱོར་པ་བྱ་བ་དེ་ནི་ཆོས་གསུངས་པའི་གི་རྩ་རུ་མི་གཅིག་གིས་ཁྱི་ལ་རྡོ་བརྒྱབ་པས་གསུངས་འདུག་དེ་ནས་ཇོ་བོ་བླ་མ་བྱམས་པ་ཟེར་མི་དེ་གི་རྣལ་འབྱོར་པ་ཅིག་ཡོད་པ་རེད། ཁོང་གིས་ཉི་མ་གཅིག་ལ་ཆོས་དེ་ནས་ཆོས་ཐུན་ཁྲིད་ནས་ཆོས་བཤད་བྱས་ནས་མར་དཔེ་ཆ་ཁྲིད། ད་ཆོས་ར་ནང་དེ་འདྲ་བྱས་བསྡད་པའི་སྐབས་ན་གསུངས་རེད། ཁོང་གིས་ཆོས་འཆད་ཉན་བྱེད་བཞིན་པའི་གི་ཆོས་ར་གི་འགྲམ་དེ་ན་ལ་ད་ཁྱི་ཁྱི་རྒན་ཅིག་ཡོད་པ་དེ་ལ་མི་གཅིག་གིས་རྡོ་དེ་བརྒྱབ། ཁྱི་དེ་ལ་རྡོ་བརྒྱབ་པ་རེད་གསུངས་རེད། རྡོ་བརྒྱབ་མ་ཐག་ནས་བཟུང་སྟེ་བླ་མ། དེ་ནས་ཇོ་བོ་བླ་མ་བྱམས་པ་ཟེར་མཁན་དེ་གི་ཁ་ནས་མར་ལ་བླ་མས་ཨ་ཚ་ཚ་ཨ་ར་ར་གསུངས་ནས་སྐད་ཤོར་བ་རེད་གསུངས་རེད། ཨ་ན་ན་གསུངས་ནས་ཁྲི་ཐོག་ནས་མར་ལ་དེ་ནས་བླ་མ་འགྲིལ་སོང་བ་རེད་གསུངས་རེད། མི་གཅིག་གིས་དོན་དག་མེད་པའི་ཁྱི་གཅིག་ལ་རྡོ་བརྒྱབ་པ་རེད་དེ། ཁྱི་དེ་ཁྱི་ལ་རྡོ་ཕོག་པ་གི་ན་ཚ་དེ་དེ་ནས་བླ་མ་བྱམས་པ་ཁོང་ལ་བྱུང་ནས་ཁྲི་ཐོག་ལ་བཞུགས་མ་ཐུབ་ནས་འགྲིལ་སོང་བ་རེད་གསུངས་པ་རེད། མཇལ། ད་ཆོས་ཞུ་མཁན་ཐམས་ཅད་ཀྱིས་བསམ་མནོ་བཏང་ནས། ཨོ་ད་དེ་བླ་མ་དེ་ད་ཁྲམ་པ་རང་ཡིན་ས་རེད། དེ་འདྲའི་ད་རྩ་ནས་སྲིད་རྒྱུ་མ་རེད་གསུངས། མི་གིས་ཁྱི་ལ་རྡོ་གཞུས་པ་རེད་མ་གཏོགས་བླ་མ་ལ་ནི་གཞུས་མ་སོང་དུ། ཁྱི་ལ་རྡོ་རྒྱག་དུས་ད་བླ་མ་ན་དོན་རྩ་ནས། བླ་མ་ལ་ན་ཟུག་གཏོང་དོན་ཅིག་དང་ཁྲི་ཐོག་ལ་འགྲིལ་དགོས་དོན་རྩ་ནས་མེད། བླ་མ་འདི་ཁྲམ་པ་རང་རེད་འགི་བསམ་པའི་དེ་འདྲའི་ལོག་ལྟ་བཤད་པ་རེད་གསུངས་རེད། ཆོས་གྲྭ་བ་རྣམས་ལ། གཞན་རྣམས་ཀྱིས་ནི་ཁྱི་ལ་ཅི་ཡང་དེ། ཁྱི་ལ་ཅི་ཡང་མི་སྟོར་བར་འདུག་པ་ལ་ནི། ཚུལ་འཆོས་རེ་ཆེ་སྙམ་པ་བྱུང་བས། ཁྱི་ལ་རྡོ་རྒྱག་ན་ཡང་ཁྱི་ལ་ན་ཟུག་ཆེན་པོ་དེ་ཙམ་པོ་འགྲིལ་འདུག་དགོས་མཁན་དེ་འདྲའི་བྱུང་གི་མི་འདུག་བླ་མ་ལ་རྡོ་མ་རྒྱག་ན་ཡང་ན་ཟུག་དང་སྐད་ཤོར་ཁྲི་ལ་འགྲིལ་འདུག་དགོས་པ་དེ་འདྲའི་དེ་དག་ད་དེ་དག་ཚུལ་འཆོས་རེད། མ་བིག་རེད་འདུག་སྐྱག་རྫུན་རེད་འདུག་བླ་མ་ཁྲམ་པ་རེད་འདུག་བསམ་པ་ལྟ་བུ་དེ་འདྲའི་ལོག་ལྟ་བཤད་པ་བྱུང་བ་རེད་གསུངས་རེད། བླ་མ་གིས་ཁོང་ཚོ་གི་རྒྱུད་ལ་ལོག་ལྟ་བཤད་ཡོད་པ་དང་། ངས་སྐྱག་རྫུན་བཤད་རེད་བསམ། ཁོང་ཚོ་གི་དེ་འདྲའི་རྒྱུད་ལ་སྐུར་འདེབས་བྱེད་ཚུལ་དང་ལོག་ལྟ་བཤད་པ་དེ་ནི་ཁོང་གི་མངོན་ཤེས་ཀྱི་བླ་མས་མཁྱེན་ནས་སློབ་མ་ཐམས་ཅད་ཀྱི་ག་རེ་དྲན་ཡོད་པ་དེ་བདེན་སྣང་མ་ཤར་བ་དེ། བླ་མ་གི་ལམ་སང་ཁོང་གི་སྐུ་སྟོད་ཀྱི་ན་བཟའ་ཐམས་ཅད་མར་ཕུད་ནས་སྐུ་རྒྱབ་གཅེར་བུར་དུ་བཤམས་ནས་དེ་ནི་བསྟན་པ་རེད་གསུངས་རེད། བླ་མས་ནི་དེ་མཁྱེན་ནས་སྐུ་རྒྱ་བསྟན་པས་ནི་ཁྱི་ལ་རྡོ་བརྒྱབ་པའི་གི་ཐད་ན་ནི་དེ་ནི་ཤུ་རེ་བཀྲོངས་འདུག་པས་ཐམས་ཅད་ཡིད་ཆེས་གསུངས། བླ་མ་གི་མངོན་ཤེས་ཀྱིས་མཁྱེན་ཏེ་གོས་ལོག་མར་བུད་ནས་ལུས་གཅེར་བུ་དུ་ཤོར་ནས་དེ་ནི་རྒྱ་ལོ་ལྟ་འོང་དུས་ལྟ་ཡང་བསྟན་འོང་དུས་དེ་ནི་ཁྱི་ལ་ཕ་གི་རྡོ་བརྒྱབ་ཟིག་གི་ད་གི་གཟུགས་པོ་གཡས་གཡོན་གང་ན་རྡོ་བརྒྱབ་ཡོད་པ་དེའི་ཤུགས་ཙམ་གཅིག་གིས་དེ་ནི་བླ་མའི་སྐུ་རྒྱ་ནི་བཀྲོངས་འདི་བཀྲོངས་པ་ཆགས་ནས་དེ་ནི་རྨ་ཤུ་རེ་བཀྲོངས་པ་ཆགས་ཏེ་འདུག་གསུངས་རེད། དེ་ནི་བཀྲོངས་པ་དངོས་སུ་ད་སློབ་མ་ཐམས་ཅད་ཀྱི་མིག་གཉིས་རེ་གིས་བལྟས་དུས་ཙ་ནས་མཐོང་དུས་རྗེས་ནས་དེ་ནི་ཁོ་སློབ་མ་ཐམས་ཅད་ཡིད་ཆེས་ནས་ད་དེ་འདྲའི་ག་འདྲ་ཡིན་ན་བསམ་པ་ལྟ་བུ་དེ་ཡིད་ཆེས་བྱས་ནས་རྗེས་ནས་དད་པ་དག་སྣང་བྱུང་བ་རེད་གསུངས་རེད། དེ་སྐབས་དེ་དེ་ཁོང་ལ་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱི་ལ་རྡོ་བརྒྱབ་པའི་གི་ན་ཚ་དངོས་སུ་གི་ནི་ཁོང་གིས་བླངས་སོང་དུས་བདེ་སྡུག་གཏོང་ལེན་ཟེར་མི་དེ་དངོས་སུ། ཁྱི་ལ་རྡོ་བརྒྱབ་པའི་ན་ཚ་གི་སྡུག་བསྔལ་དང་བཅས་ཏེ་ཁོང་གིས་དངོས་སུ་ཚུར་ལེན་དགོས་པའི་གི་ད་རྟགས་འདྲ་པོ་དང་ལེན་དགོས་ཟེར་བ་དེ་བདེ་སྡུག་གཏོང་ལེན་ངོ་མ་ཚད་དུ་ཕྱིན་ཟེར་བ་འདྲ་པོ་ད་དེ་འདྲའི་རྐྱེན་གྱིས་རེད་གསུངས་རེད། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་རང་ཐོག་ལ་དངོས་སུ་ཚུར་ལེན་རྒྱུ་ཡོད་པ་ཅན། རང་ལ་ལེན་ན་ཡང་ཐོབ་པའི་གི་དེ་ནི་རྟགས་བཀྲོངས་པ་དང་བཅས་པ་ན་ཚ་བཟོད་གླགས་མེད་པ་བྱུང་རྒྱུ་ཡོད་པ་སོགས། ཨོ་དེ་སོགས་ལྟ་བུ་ཅན་གྱི་རེད་གསུངས་རེད། ད་བདེ་སྡུག་གཏོང་ལེན་སྒོམ་ཟེར་བ་འདི་ད་དེ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་བཞིན་དུ་གསུངས་ཏེ་ཡང་བླ་མ་དར་རྒྱས་པ་ད་བླ་མ་བྱམས་པའི་གི་རྣལ་འབྱོར་པ་ཟེར་གྱི་དེ་གི་ལོ་རྒྱུས་དེ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། གཞན་གྱི་སྡུག་བསྔལ་ཐམས་ཅད་དངོས་སུ་ཚུར་ལེན་ཐུབ་པ་དང་རང་གི་བདེ་བ་ཐམས་ཅད་གཞན་ལ་ཕར་གཏད་ཐུབ་པ། ད་ཁྱི་ལ་ཕ་གི་རྡོ་རྒྱག་དགོས་རེད་དེ་ཁྱི་རྩ་ནས་ཅིག་ག་རེ་ཟེར་དགོས་རེད། རྩིས་ངུ་ཞུ་རྒྱུ་ལ་སོགས་པའི་སྐད་བོ་རྩ་ནས་ཤོར་ཡོད་མ་རེད། རྩ་ནས་འདྲིས་བོ་ཡོད་མ་རེད་བ་ཀོ། བླ་མ་ལ་རྡོ་རྒྱག་ཡོད་མ་རེད་དེ་བླ་མ་ཁྲི་ཐོག་དེ་འདྲིས་ཚར་རེད། སྐད་ཤོར་ཚར་རེད། དེ་བདེ་སྡུག་བརྗེ་ཟེར་དུས་ཙམ་ན་བླ་མའི་གི་བདེ་བ། དེ་ནི་ཁོང་རང་གི་སྐུ་ལུས་ཀྱི་ཚོར་བ་ག་རེ་ཡོད་པ་ཐམས་ཅད་ཁྱི་ལ་ཕར་བྱིན་དགོས་དེ་ཁྱི་གི་ན་ཚ་ཁོ་རང་བྱུང་ཡོད་མ་རེད། དེ་བྱས་ནས་སྐད་ཤོར་དོན་ཡོད་མ་རེད། འདྲིས་དགོས་དོན་ཡོད་མ་རེད། བདེ་བ་ཐམས་ཅད་ཕར་དངོས་སུ་བྱིན་ཚར་བའི་གི་རྟགས་འདྲ་པོ་དེ་རེད། ཁྱི་ལ་རྡོ་གཞུས་བཞག་པའི་ན་ཚ་དེ་དངོས་སུ་ཁོང་གིས་ཚུར་ལེན་བཞག་པའི་རྒྱུ་མཚན་གྱིས་ཁ་ནས་སྐད་ཤོར་བ་རེད་ལ། ཁྱི་ལ་བཀྲོངས་པ་ཡང་དངོས་སུ་དེ་ནི་མིག་གཉིས་ཀྱིས་བལྟས་ན་འཁོར་སློབ་མ་ཐམས་ཅད་མཐོང་རྒྱུ་ཡོད་པ་བྱུང་བ་འོ་དཔེ་དེ་ལྟ་བུ་རེད་གསུངས་ནས་ད་ལོ་རྒྱུས་འདྲ་པོ་ཅིག་དེ་རེད་འདུག་འོ་དེ་ནས་ཡང་ལོ་རྒྱུས་གཞན་ཅིག་ལ་དཔེ་ཇི་ལྟ་བ་དེ་བཞིན་དུ་དེ་བླ་མ་དྷརྨ་རཀྵི་ཏ་ཞེས་བྱ་བ་དེ་ཡང་དང་པོ་ཉན་ཐོས་ཀྱི་བྱེ་བྲག་སྨྲ་བའི་གི་པཎྜི་ཏ་ཞིག་ཡིན་གསུངས་ཏེ། ད་ཉན་ཐོས་ཐེག་པ་དམན་པའི་གི་དེ་ནི་པཎྜི་ཏ་ཐེག་པ་དམན་པ་ཁོ་རང་གི་ཆོས་སྡེ་སྣོད་གསུམ་ལ་མཁས་བསྡད་པ་དེ་འདྲའི་ཅིག་གི་མཁས་པ་པཎྜི་ཏ་ཅིག་རེད་གསུངས་རེད། ཐེག་པ་ཆེན་པོ་ཁས་མི་ལེན་མཁན། ཐེག་པ་ཆེན་པོར་ཞུགས་མ་མྱོང་པ་ཅིག་དམིགས་བསལ་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་གདམས་པ་འབོ་སེམས་བསྐྱེད་མར་ཤེས་དྲིན་དྲན་ལ་སོགས་པ་དང་། མ་དང་བུ་ཡི་འདུ་ཤེས་སྟོབས་ཀྱི་སྒོ་ནས་བྱང་ཆུབ་སེམས་དང་སྒོམ་མ་མྱོང་པ་ཅིག་རེད་དེ། ཡིན་ན་ཡང་སྐུ་ཚེ་འདི་ལ་སྔན་ཆད་ཐེག་ཆེན་གྱི་ཆོས་མང་པོ་ཐོས་ཀྱང་གསུངས་རེད། སྐུ་ཚེ་འདི་ལ་སྔན་ཆད་ཐེག་ཆེན་གྱི་ཆོས་མང་པོ་ཐོས་ཀྱང་ཐེག་ཆེན་གྱི་རིགས་ལ་གནས་པའི་དེ་ནི་སྙིང་རྗེ་ཆེན་པོ་རྩོལ་མེད་དུ་མངའ་བ་ཅན་གྱི་རེད་གསུངས་རེད། ད་ཁོང་གི་ཉན་ཐོས་ཀྱི་དེ་ནི་པཎྜི་ཏ་ཅིག་རེད་དེ། ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་མང་པོ་ཅན་གྱི་ད་ཐོས་པ་བྱེད་དགོས་པའི་གི་དེ་འདྲའི་བག་ཆགས་བཟང་པོ་ལ་བརྟེན་ནས་དེ་ནི་ཁོང་ཐེག་པ་ཆེན་པོའི་གི་རིགས་ཅན་ཅན་གྱི་རེད། ཡིན་ན་རིགས་ཆོས་སྒོ་ལ་དངོས་སུ་ཞུགས་རྒྱུ་སོགས་དང་དེ་འདྲའི་གི་མ་མྱོང་པ་ཅིག་རེད་གསུངས་རེད། དེ་ཡིན་དུས་སྔ་མའི་གི་བག་ཆགས་དང་རིགས་ལ་བརྟེན་ནས་དེ་ནི་རང་རྒྱུད་ལ་ཐེག་པ་ཆེན་པོའི་གི་ཐུན་མོང་མིན་པའི་ལམ་དང་ཐུན་མོང་མིན་པའི་ལམ་གྱི་དེ་ནི་ཡོན་ཏན་བྱམས་སྙིང་རྗེ་ལ་སོགས་པ་དེ་སོགས་ཐམས་ཅད་དུ་ཁྱད་པར་དུ་བྱང་ཆུབ་སེམས་ལ་སོགས་པ་རྩོལ་མེད་དུ་རང་རྒྱུད་སྐྱེས་སོང་རྒྱུ་དེ་འདྲའི་ཅན་གྱི་རེད་གསུངས་རེད། དྷརྨ་རཀྵི་ཏ་ཟེར་མཁན་དེ། དེ་ནས་ཁོང་བཞུགས་པའི་གི་ཉེ་འཁོར་དུ་ནི་མི་ཞིག་ནི་ནད་དྲག་པོ་ཞིག་ནི་ཐེབས་པ་ལ། ཐེབས་པ་ལ་སྨན་པ་ན་རེ་གསུངས་ཏེ། ད་ཁོང་རང་བཞུགས་བསྡད་པའི་གི་དྷརྨ་རཀྵི་ཏ་བཞུགས་སའི་གི་ས་གནས་དེ་ན་ལ་མི་གཞན་དག་ཅིག་ལ་དེ་ནད་ཐུ་མོ་ཅིག་ན། ནད་ཐུ་མོ་ན་བའི་ནད་པ་དེ་གི་དེ་ནི་སྨན་པ་འཚོལ་ཡོང་དུས་སྨན་པ་གིས་འདི་ལབ་པ་རེད་གསུངས། སྨན་པ་ན་རེ། ནད་འདི་ལ་ནི་མི་གསོན་པོའི་གི་ཤ་ཞིག་ཡོད་ན་ནི་ཕན། དེ་ནི་རྙེད་གི་མ་རེད་ཟེར། མི་མ་ཤི་བའི་གི་ཤ་གསོན་པོ་ཅིག་ད་ག་རེ་ཟེར། ཤ་གསོན་པོ་ཟེར་དགོས་རེད། མི་གསོན་པོའི་ཤ་ཅིག་ཟ་རྒྱུ་རག་ན་ནི་དེ་ནི་ནད་འདི་ལ་དྲག་ས་རེད། དེ་མེད་ན་ནི་དྲག་ཐབས་མི་འདུག་དེ་ཡིན་ན་ཡང་དེ་ནི་མི་མ་ཤི་བའི་ཤ་ནི་ཟ་རྒྱུ། སྨན་པ་དེས་དེ་འདྲའི་ལབ་པ་རེད་གསུངས་རེད། གཞན་ཐབས་མེད་ཟེར་ཏེ་ད་དེ་འདྲའི་གི་མི་གསོན་པོའི་ཤ་ཅིག་རག་ན་དྲག་ས་རེད། དེ་མེད་ན་ནི་ད་དྲག་ཐབས་མི་འདུག་ཟེར་ནས་སྨན་པས་དེ་འདྲའི་ལབ་པ་རེད་གསུངས་པ་རེད། དེ་ནས་དེ་ཕན་ན་ངས་སྦྱིན་གྱིས་གསུངས་ནས་གསུངས་ཏེ། ད་ལྟ་བླ་མ་དྷརྨ་རཀྵི་ཏ་ཁོང་གིས་ད་ངོ་མ་མི་གསོན་པོའི་མི་གི་ཤ་གིས་དེ་ནས་ནད་དེ་དྲག་ཐུབ་མཁན་དེ་འདྲའི་ཅིག་ཡིན་ན་ད་དེ་ནས་ཤ་དེ་ང་གིས་སྦྱིན་ཆོག་གསུངས་ནས། དེ་ནས་རང་གི་བརླ་ཤ་བཅད་ནས་བཟུང་སྟེ་རང་གི་བརླ་སྒོང་གི་སྟེང་ནས་བརླ་ཤ་དེ་བཅད་ནས་དེ་ནས་དངོས་སུ་བཅད་ནས་དེ་བྱིན་བཞག་པ་ཅིག་དེ་འདྲའི་རེད་གསུངས་རེད། དྷརྨ་རཀྵི་ཏ་གིས་བྱིན། ནད་པའི་ཤ་དེ་ཟོས་པས་ཕན་གསུངས་རེད། ནད་པ་ཤི་འོ་ཤ་དེ་དྷརྨ་རཱ་ཇ་ཏ་གི་ད་ཤ་དེ་སེང་སེང་ཀ་ནས་ཟ་བཞག་དུས་དེ་ནི་ཁོ་ནད་དེ་ལ་ཕན་ཡོང་ཚུལ་དྲག་སོང་རྒྱུ་རེད་གསུངས་རེད། ཁོང་ལ་སྟོང་ཉིད་མ་རྟོགས་པས་ནི་ཟུག་རྔུ་ཆེན་པོར་བྱུང་ཡང་སྙིང་རྗེ་ཆེ་བས་ནི་འགྱོད་པ་མ་བྱས་གསུངས་པ་རེད། དེ་ནི་བརླ་ཤ་བཅད་འོང་པའི་གནས་སྐབས་ན་བརླ་ཤ་བཅད་དེ་གཏུབ་པའི་གནས་སྐབས་ན་དེ་ནི་ན་ཚ་དཔེ་མ་ཚད་བཟོད་གླགས་མེད་པ་ཅིག་གི་ན་ཟུག་བྱུང་བ་རེད་གསུངས་རེད། ན་ཟུག་བྱུང་བའི་རྒྱུ་མཚན་ག་རེ་ཟེར་ན། ཐེག་པ་ཆེན་པོའི་ཆོས་ལ་སྦྱོང་བརྡར་བྱེད་མ་མྱོང་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་སྟོང་ཉིད་རྟོགས་ཐུབ་ཡོད་མ་རེད། ཐེག་པ་ཆེན་པོའི་བཀའ་ནས་བསྟན་པའི་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་གི་ལྟ་བ་དེ་ཁོའི་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཉན་ཐོས་ཀྱི་འདི་པཎྜི་ཏ་ཅིག་རེད་བ། ཐེག་པ་ཆེན་པོ་ཞུགས་མ་མྱོང་པ་ཅིག་རེད་བ་གསུངས་རེད། དེ་གི་སྟོང་ཉིད་མ་རྟོགས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཤ་བཅད་པའི་གནས་སྐབས་ན་ན་ཟུག་སོ་སོ་སྐྱེ་བོ་ཐ་མལ་པ་ནང་བཞིན་ཅིག་གི་ཅིག་ཤ་ཁྲག་བཅད་པའི་གི་ན་ཟུག་འདྲ་པོ་བྱུང་བ་རེད་གསུངས་པ་རེད། ཟུག་རྔུ་ཆེན་པོ་བྱུང་ཀྱང་། ཡིན་ན་ཡང་ཁོང་སེམས་ལ་སྙིང་རྗེ་ཆེ་བའི་རྒྱུ་མཚན་གྱིས་འགྱོད་པ་རྩ་ནས་མ་བྱུང་བ་རེད། ག་ཚོད་མི་གི་ག་ཚོད་ན་ཟུག་གཏོང་ན་ཡང་དེ་ནས་ཡ་ད་རེད་མ་སོང་དཔེ་བསགས་ཏེ་བསམ་པ་ལྟ་བུ་གི་འགྱོད་པ་རྩ་ནས་བྱུང་མ་མྱོང་པ་དེ་འདྲའི་ཅན་གྱི་རེད་གསུངས་རེད། འགྱོད་པ་མ་བྱས། ནད་པ་ལ་ཕན་ལན་དྲིས་པས་ན། ཕན་ནམ་དྲིས་པས་ན་ཁོང་ན་རེ། བདག་ནི་ནད་ལས་ཕན་ལགས་ཏེ་ཁྱེད་འོ་བརྒྱལ་དུ་བཅུག་སྟེ་བཅུག་ཟེར་གསུངས་འདུག་ནད་པ་ལ་དྲིས་དུས་དེ་ང་གི་ཤ་ཟོས་རྒྱུ་དེ་ཁྱོད་དངོས་གནས་ནད་ལས་དྲག་ཨེ་ཐུབ་ཟེར་ནས་ཁོང་གིས་ཕར་དྲིས་དུས། ནད་པ་དེ་གིས་ཚུར་ཟེར་ནས་ང་ནད་ལས་དུ་དྲག་སོང་སྟེ་ད་ཡིན་ན་ཡང་ཁྱེད་ཀྱིས་དེ་ནས་སྐུ་གསོན་པོའི་ལུས་ནས་ཤ་ཁྲག་དཔེ་མ་སྲིད་པའི་གི་འོ་བརྒྱལ་སྤྲད་དགོས་ཚེ་ཟེར་ནས་སྤྲད་སོང་ཟེར་ནས་དེ་ནད་པས་ཚུར་དེ་འདྲའི་ལབ་གི་འདུག་གསུངས་རེད། དེ་ཁོང་གིས་དྷརྨ་རཱ་ཇ་ཏས་ཕར་སོང་ནས་ཁྱེད་བདེན་ཏེ་ང་ཤི་ཡང་བཟོད་གསུངས་གསུངས་ཏེ་ང་ལ་ན་ཚ་དཀའ་ངལ་དང་སྤྲད་པ་རེད། ཁྱེད་བདེན་པ་རེད། དེ་ཡིན་ན་ཡང་ད་ཁྱེད་དྲག་རོགས་བྱས་ན་ད་ང་ན་རྒྱུ་ཚ་རྒྱུ་མི་དགོས་རྒྱུ་ད་ང་ཤི་ན་ཡང་འགྱོད་པ་མེད་བཟོད་ཐུབ་ས་འགི་གསུངས་ནས་དེ་ནི་དྷརྨ་རཱ་ཇ་ཏ་དེ་འདྲའི་གསུངས་པ་རེད་གསུངས་རེད། དེ་ནས་ཟུག་ཆེ་བས་ན་སྣ་ཅུང་ཟད་ཀྱང་ནི་མ་བྱུང་གསུངས་རེད། ཁོང་གིས་ད་བརླ་ཤ་སེང་སེང་ཀ་བཅད་བཞག་དུས་ཅི་ནི་འཇིག་རྟེན་ཐ་མལ་པའི་གི་དེ་ནས་ཡ་འཕགས་ས་སོགས་གང་ཡང་མ་ཐོབ་པའི་གི་གང་ཟག་ང་རང་ཚོ་ལྟ་བུ་ཅིག་གི་ལུས་ལ་ད་ཤ་ཁྲག་དྲག་དགོས་པ་ནང་བཞིན་གྱིས་ནི་དེ་ནས་ན་ཟུག་བརྒྱབ། ན་ཟུག་ཆེ་བའི་རྒྱུ་མཚན་གྱིས་མཚན་མོ་ཉལ་ཡོང་དུས་གཉིད་རྩ་ནས་ཁུག་མ་ཐུབ་པ་དེ་འདྲའི་དཀའ་ངལ་བྱུང་བ་རེད་གསུངས་རེད། དེ་ནས་དགོང་མོ་ཅིག་ལ་གཉིད་མ་བྱུང་ན་ཡང་ད་ཅི་མ་ཉལ་རང་ཉལ་རེ་ཉལ་བསྡད་པའི་གནས་སྐབས་ན་ཐོ་རེ་ཞོགས་ཀས་ནམ་སངས་མ་ཐག་ཏུ་བྱས་ཡོང་དུས། སྣ་ཏོག་ཙམ་དེ་གཉིད་ཏོག་ཙམ་ཁུག་པ་རེད་གསུངས་རེད། ཐོ་རེ་འདི་སྣ་ཟིན་ཙམ་ཅིག་དེ་བྱུང་བའི་གི་སྣ་ལམ་ལ་སོང་སྟེ། ཡར་སྣང་གསལ་འགྲོ་ཞིག་ཏོག་ཙམ་དེ་གཉིད་ཁུག་ཐུབ། གཉིད་ཏོག་ཙམ་ཅིག་ཁུག་པའི་གི་ནང་དུ་ན་ཁོང་ལ་རྨི་ལམ་བཏང་པ་རེད་གསུངས་རེད། སྣ་ལམ་ན། རྨི་ལམ་ག་རེ་བཏང་པ་རེད་ཟེར་དུས་མི་དཀར་པོ་ཞིག་བྱུང་ནས་ནི་བྱང་ཆུབ་ཐོབ་པར་འདོད་པས་ན་ཁྱོད་ཀྱིས་འདི་ལྟ་བུའི་གི་དཀའ་བ་སྤྱོད་དགོས་གསུངས་ནས། ཁྱེད་རང་བྱང་ཆུབ་སངས་རྒྱས་ཀྱི་འབྲས་བུ་ཐོབ་འདོད་ཡོད་པ་ཡིན་ན་དཀའ་བ་ད་རུང་འདི་ལྟ་བུ་སྤྱོད་དགོས། དེ་ངས་བཤད་རྒྱུ་དེ་བོ་བྱང་ཆུབ་ཐོབ་པའི་གི་རྒྱུ་ངོ་མ་རེད། མ་འོངས་པ་ལ་ཡང་དེ་ལྟ་བུ་སྤྱོད་ན་ཁྱོད་བྱང་ཆུབ་ཐོབ་པ་ལ་དཀའ་བ་རྩ་ནས་མེད། ད་བྱང་ཆུབ་ཐོབ་པ་ཞིག་འདོད་ཀྱི་འདུག་ན་དཀའ་སྤྱད་འདི་ལྟ་བུ་ཞིག་དགོས་ཀྱི་རེད་གསུངས་ནས་དེ་འདྲའི་མི་དཀར་པོ་གོས་དཀར་པོ་གྱོན་མཁན་ཅིག་གིས་ཁོང་ལ་དེ་འདྲའི་བཤད་སོང་བ་ཅིག་གི་རྨི་ལམ་དེ་འདྲའི་བཏང་པ་རེད་གསུངས་རེད། དེ་བཏང་དུས་ཁོང་གི་རྨི་ལམ་ནང་ལ་ཕར་ལ་ནི་ལེགས་སོ་ལེགས་སོ་གསུངས་ནས། དེ་ནས་རྨ་ལ་ལྗགས་མཆི་མས་བཏགས་ནས་གསུངས་འདུག་འོ་ད་མི་དཀར་པོ་གོས་དཀར་པོ་གྱོན་མཁན་དེ་གིས་ཁྱེད་རང་དཔེ་མ་སྲིད་འབྲས་བུ་བྱང་ཆུབ་ཐོབ་པར་བྱེད་པའི་གི་རྒྱུ་ངོ་མ་ཅན་གྱི་བདག་གཞན་མཉམ་པར་སྦྱོར་བ་དང་། ད་བདག་པས་གཞན་གཅེས་པར་འཛིན་བྱ་རྒྱུ་ཅན་གྱི་རང་གི་ལུས་ཤ་ཁྲག་ཐམས་ཅད་དང་ཕངས་མེད་དུ་བཏང་ནས་གཞན་གྱི་ནད་ལས་དྲག་པར་བྱེད་པའི་ཆེད་དུ་རང་གི་སྲོག་ཡང་གཏོང་ཐུབ་པ་ཅན། དེ་འདྲའི་བྱུང་བ་འདི། ཧ་ཅང་གི་ཡག་པོ་ཧ་ཅང་གི་དགའ་བསུ་ཡོད་བསམ་ནས་དེ་གོས་དཀར་པོ་གྱོན་གྱི་མི་དཀར་པོ་དེ་གིས་དེ་ནས་ལེགས་སོ་ལེགས་སོ་བསམ་ནས་ཁོང་གི་བརླ་ཤ་ནས་རྨ་བཅད་གི་བཅད་ཚོ་ཤ་བཅད་ཚང་གི་རྨ་དེ་ཚོ་ཐམས་ཅད་ལྗགས་ཀྱི་མཆིལ་མ་བཏབ་ནས་ཁོང་གིས་དེ་ནས་སྔགས་པ་སྔགས་བརྒྱབ་པ་རེད་གསུངས་རེད། མཆིལ་མ་བཏབ་པས་ན་ཕྱག་གིས་ནི་ཞགས་པས་ན་རྨས་པའམ་རྨས་པ་མེད་པར་སོང་བ་རྨིས་གསུངས་དུས་ཙ་ནས་དེ་ཁོང་གི་རྨ་ཐམས་ཅད་ཚང་བའི་སྟེང་དུ་ལ་ད་ལྗགས་ཀྱི་མཆིལ་མ་དང་སྔགས་ལྕགས་བརྒྱབ། ཕྱག་གིས་ཡང་མར་ཞབས་ཞབས་བྱས་ནས་བཞུགས་གསུངས་པ་ལྟ་བུ་དེ་འདྲའི་རྨི་ལམ་བཏང་། རྨི་ལམ་དེ་བཏང་པ་དེ་ནས་བཟུང་སྟེ་དེ་ནས་ཁོང་གི་བརླ་ཤ་བཅད་ཚང་ཚང་མ་རྨ་ཐམས་ཅད་དྲག་སོས་ནད་ན་ཚ་རྩ་ནས་མེད་པར་སྔ་མ་ལྟར་དུ་དྲག་སོང་བསམ་པ་རྨི་ལམ་ནང་དེ་འདྲའི་བཏང་པ་རེད་གསུངས་རེད། རྨི་ལམ་དེ་བཏང་ཚར་མ་ཐག་ཏུ་ཁོང་གཉིད་སད་ནས་བལྟ་འོང་དུས་ཙ་ནས་བརླ་ཤ་སྟེང་གི་རྨ་ཐམས་ཅད་དྲག་ཤ་བཅད་རྒྱུ་རྩ་ནས་མེད་པར་དྲག་ཚར་འདུག་གསུངས་རེད། སྣ་སད་ཙ་ན་དེ་བཞིན་དུ་སོང་འདུག་གསུངས་དུས་ཙ་ནས་རྨི་ལམ་བཏང་པ་ནང་གི་དེ་ནས་ནད་ལས་གྲོལ། རྨ་ཡང་དྲག་ཚང་མ་སོས་ཚར་འདུག་གསུངས་རེད། ད་ཁོང་གིས་དེའི་རྨི་ལམ་གཏོང་གི་མི་དཀར་པོ་དེ་སུ་ཡིན་ན་བསམ་ནས་འདང་རྒྱག་འོང་དུས། ད་དེའི་མི་དཀར་པོ་དེ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཡིན་རེད་འདུག་གསུངས། དེ་མ་གཏོགས་འགྲོ་ས་རྩ་ནས་མེད། སྤྱན་རས་གཟིགས་ངོ་མ་རེད་འདུག་བསམ་ནས་དེ་ཁོང་གིས་དེ་ཐུག་སོང་པ་ཅིག་འདུག་ག་རེ་ཟེར་གི་དད་པ་ཡིད་ཆེས་བྱས། ད་འཕགས་པ་སྤྱན་རས་གཟིགས་རྨི་ལམ་ནང་ནས་མཇལ་ཐུབ་སོང་པ་རེད་གསུངས་རེད། ཐུགས་རྗེ་ཆེན་པོ་ཡིན་པ་འདུག་ དེའི་གནས་ལུགས་ཀྱིས་ནི་དགོངས་པ་ཇི་ལྟ་བ་བཞིན་དུ་ཐུགས་ལ་འཁྲུངས་ཏེ་གསུངས་ཏེ། དེ་གི་རྒྱུ་མཚན་དེ་ལ་བྱས་ནས་འཕགས་པ་སྤྱན་རས་གཟིགས་པ་ཧ་དུ་གོ་ཐག་ཏུ་ཆོད་འདུག་དེ་ཐག་ཆོད་པའི་གི་རྒྱུ་མཚན་གྱི་ལྟ་བ་དང་དད་པའི་ཡིད་ཆེས་དེ་གི་རྐྱེན་བྱས་པ་ལ་བརྟེན་ནས། དེ་ནི་ཡང་དག་པའི་གི་གནས་ལུགས་ཀྱི་ལྟ་བ་ཐེག་པ་ཆེན་པོའི་གི་དོན་ཚུལ་བཞིན་དུ་ཕྱིན་ཅི་མ་ལོག་པའི་གི་རྟོགས་པ་རང་རྒྱུད་ལ་སྐྱེས། དགོངས་པ་ཇི་ལྟ་བ་བཞིན་དུ་ཐུགས་ལ་ཡོངས་སུ་འཁྲུངས་ཏེ། དེ་ནི་དེ་དད་པ་དམ་ཚིག་ལ་སོགས་པ་དེ་འདྲའི་རང་རྒྱུད་ལ་སྐྱེས་གསུང་རྒྱུ་དེ་འདྲ་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས། ད་བདག་ལས་ཀྱང་གཞན་གཅེས་པར་འཛིན་པ་ལྟ་བུ་དེ་གཞན་གྱི་ནད་ན་ཚ་ཙམ་དྲག་པའི་ཆེད་དུ་ལ་རང་གི་ལུས་སྲོག་ལ་ཡང་ཕངས་པ་མེད་པ་གཏོང་ཐུབ་མཁན་དེ་འདྲའི་གི་སེམས་སྤོབས་དང་། ད་སྙིང་རུས་བཅོས་མ་མ་ཡིན་པ་དེ་བཤད་ཐུབ་མཁན་དེ་དེ་འདྲའི་ལག་ལེན་བསྟར་ཐུབ་མཁན་ཅིག་བྱུང་ན་ནི། དེ་ནི་ཚོགས་བསགས་པ་ལ་ཡང་དཀའ་ངལ་རྩ་ནས་མེད་པ་ཅིག་སྒྲིབ་པ་སྦྱོང་བ་ལ་ཡང་དཀའ་ངལ་རྩ་ནས་མེད་པ་ཅིག་ས་དང་ལམ་གྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་རང་རྒྱུད་ལ་བཙན་ཐབས་སུ་སྦྱོར་བ་བྱེད་པ་ལ་ཡང་ད་འབད་རྩོལ་རྩ་ནས་གཞན་དག་ཅིག་མི་དགོས་པ་ཅིག་དཀའ་ངལ་རྩ་ནས་མེད་པ་ཅིག་བྱུང་རྒྱུ་བརྒྱ་ཆ་100། འོ་དཔེ་དེ་ལྟ་བུ་ཅིག་དྷརྨ་རཀྵི་ཏ་ཁོང་ལྟ་བུ་ཅན་གྱི་རེད་གསུངས་པ་རེད། ད་དྷརྨ་རཀྵི་ཏ། དེ་ལྟ་བུའི་དེ་ཐེག་པ་ཆེན་པོའི་གི་ལྟ་བ་དང་སྒོམ་པ་ལ་སོགས་པ་ཐམས་ཅད་ཇི་ལྟ་བ་བཞིན་དུ་རང་རྒྱུད་ལ་ཐུགས་ལ་འཁྲུངས་ཚར་དུས། དེ་ནི་འཕགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དབུ་མ་རིགས་ཚོགས་ལ་སོགས་པའི་ཐེག་པ་ཆེན་པོ་རེད་བ། ཤེར་ཕྱིན་གྱི་མདོ་རྒྱུད་དངོས་བསྟན་སྟོང་ཉིད་ཀྱི་རིགས་པ། དེ་ནི་གཙོ་བོ་རྩ་འདོན་བྱེད་དགོས་པའི་དབུ་མ་རིགས་པའི་ཚོགས་དྲུག་ཡོད་རེད། དེ་ཚོ་རིགས་ཚོགས་རྣམས་ཀྱི་རྣམ་གཞག་དེ་ནི་ཞག་ཏུ་ཤ་ར་ར་འདོན་ཞོག་པ་ཞིག་བྱེད་གསུངས་འདུག་ཙང་དུ། ཐེག་པ་ཆེན་པོའི་གི་སྡེ་སྣོད་དེ་སོགས་ཐམས་ཅད་ཁྱད་པར་དུ་ཀླུ་སྒྲུབ་ཀྱིས་མཛད་དགོས་པའི་དབུ་མ་རིགས་ཚོགས་ཐམས་ཅད་ཚིག་དོན་གཉིས་ཀ་ཐམས་ཅད་ཞག་ནས་ཁ་ར་ར་སྐྱོར་ཐུབ་མཁན་ལྟ་བུ་ངམ་ངམ་ཤུགས་ཤུགས་ཀྱིས་དེ་ནི་ཚིག་དོན་ཐམས་ཅད་བློ་ལ་ཤར་ཐུབ་པ་འཆར་ཐུབ་པ་དེ་འདྲ་བྱུང་བ་རེད་བསམ་ནས་འདོན་ཐུབ་པ་ཞིག་བྱུང་བ་གདའ་གསུངས་རེད། ད་དཔེ་དེ་ལྟ་བུ་ཅན་གྱི་ད་ལོ་རྒྱུས་ལྟ་བུ་དེ་སོགས་ཐམས་ཅད་བལྟས་ན་ཡང་། ད་བདག་ལས་གཞན་གཅེས་པར་འཛིན་ཐུབ་པའི་ལྟ་བ་འདི་དང་སྤྱོད་པ་ལག་ལེན་བྱེད་ཐུབ་མཁན་ཅིག་ངོ་མ་བྱུང་ན། དེ་ནི་འབྲས་བུ་སངས་རྒྱས་ཐོབ་པ་ལ་ད་དཀའ་ངལ་རྩ་ནས་མེད་པ་དེ་བརྒྱ་ཆ་100་ཡིན་ཚུལ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་སྟེ། ད་ལོ་རྒྱུས་གཅིག་དེ་རེད། དྷརྨ་རཀྵི་ཏ་གི་ལོ་རྒྱུས་དེ་རེད། དེ་ནས་ཡང་སྟོན་པ་བཅོམ་ལྡན་འདས་འདི་སྔོན་མ་སངས་མ་རྒྱས་པའི་སྔ་རོལ་ན། དེ་ནས་རྒྱལ་པོ་པདྨ་རྒྱལ་པདྨ་ར་ཟེར་མཁན་ཅིག་གི་སྐུ་གཤེགས་བཞེས་པའི་སྐབས་སུ། དེ་ནས་ཡང་བདག་ལས་གཞན་གཅེས་པར་འཛིན་པའི་གི་ཉམས་ལེན་བྱ་ཚུལ་གྱི་ལོ་རྒྱུས་ཅིག་འདི་ནས་མར་གསུང་གི་འདུག་དེ་ག་འདྲ་ཟེར་ན་ཡང་སྔོན་ཐུབ་པ་བཅོམ་ལྡན་འདས་འདི་རྒྱལ་པོ་པདྨ་ར་བྱ་བ་ཅན་དུ་འཁྲུངས་པའི་དུས་སུ་གསུངས་ཏེ་སྐུ་གཤེགས་བཞེས་པའི་དུས་སུ། དུས་གཅིག་གི་ཚེ་ཁོང་གིས་ནི་མངའ་རིས་སུ་ནི་ནད་ཡམས་ཆེན་པོ་བྱུང་ནས་མི་མང་པོ་ཤི་བས་ན་གསུངས་ཏེ། དེ་ནས་ཁོང་རྒྱལ་པོ་པདྨ་ཟེར་མཁན་དེ་གི་སྐུ་གཤེགས་བཞེས་ཏེ་རྒྱལ་པོ་པདྨའི་གི་འབངས་འཁོར་ལུང་པ་ཡུལ་སྡེ་ཐམས་ཅད་ནང་ལོགས་ལ་དེ་ནས་ནད་ཡམས་དེ་འདྲའི་ཆེན་པོ་ཅིག་བྱུང་ནས་ནད་ཡམས་ཀྱི་སྐབས་སུ་ཁོང་གི་འཁོར་གདུལ་བྱ་ད་ག་རེ་ཟེར་དགོས་རེད། འཁོར་འབངས་མང་པོ་ཅན་གྱི་དེ་ཤི་སོང་བ་ཅན་གྱི་རེད་གསུངས་རེད། ཤི་བའི་གི་ཤི་ནད་མང་པོ་ཅིག་ན་བ་རེད་གསུངས་རེད། དེ་ནས་སྐབས་དེ་དུས་ད་རྒྱལ་པོ་ཐུགས་ཕམ་ནས་རྒྱལ་པོས་དེ་སྨན་པ་རྣམས་ནི་བོས་ནས། འདི་ལ་ཅིས་ཕན་དྲིས་ཏེ་ད་ནད་ག་རེ་འདི་ཤེས། ནད་འདི་ག་རེ་རེད། ནད་འདི་གསོ་བ་བྱེད་པའི་སྨན་ག་རེ་ཞིག་ཕན་གི་རེད་ཟེར་ནས་དེ་རྒྱལ་པོས་སྨན་པ་ཐམས་ཅད་ཚུར་སྐད་བཏང་དེ་འདྲའི་དྲིས་དུས། དེ།